ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨི་རན་གྱིས་ཨ་མི་རི་ཀ་ལ་དམག་འཁྲུག་ཡོངས་སུ་མཇུག་སྒྲིལ་བ་ལ་ཨ་ནི་དམིགས་བསལ་གྱི་གྲོས་འཆར་བཏོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་ཨ་མི་རི་ཀ་ལ་ཨ་ནི་ཅིག་དམག་འཁྲུག་འདི་ཡོངས་སུ་མཇུག་སྒྲིལ་ཡ་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་གི་གྲོས་འཆར་ཅིག་བཏོན་པར་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་དེ་སྔོན་ཨ་མི་རི་ཀ་གིས་དམག་འཁྲུག་དང་འབྲེལ་བའི་གི་ཨི་རན་ལ་དོན་ཚན་དགུ་ཅན་གྱི་གི་ཨ་ནི་ཅིག་གྲོས་འཆར་བཏོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་ལ་ཡ་ལན་གྱི་ཚུལ་དུ་ཟེར་ན་རེད། ཡང་ན་ལན་འདེབས་ཀྱི་ཚུལ་དུ་ཨི་རན་གྱིས་ཨ་ནི་ཕར་ལ་ད་རེས་ཨ་མི་རི་ཀ་ལ་གྲོས་འཆར་བཏོན་རྒྱུ་དེ་ནང་ལོགས་ལ་དོན་ཚན་འདྲ་མ་སོང་ན་14་ཙམ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཕར་ཚུར་ཡི་གེ་སྐྱེལ་མཁན་འདྲ་དེ་ཡིན་ན་ཨ་ནི་ཕ་ཀི་སི་ཐན་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་སྔོན་ཨ་མི་རི་ཀ་གིས་དོན་ཚན་དགུ་ཅན་ཅིག་བཏོན་པའི་གི་གྲོས་འཆར་འདི་འདྲ་ཡིན་ན། ད་གཙོ་བོ་དེ་ཨ་མི་རི་ཀ་གི་ངོས་ནས་སྔོན་མ་ནས་བཤད་བསྡད་པའི་ཁོ་རང་ཚོ་གི་དོན་ཚན་དེ་ཚོ་ཡོད་པ་བཅས། དེའི་གི་ཐོག་ལ་དམིགས་བསལ་ཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨ་ནི་ཁོ་གཉིས་བར་ལ་ད་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་ལ་དོན་ཚན་དེ་ཚོ། ད་དོན་ཚན་དེ་ཚོ་གི་ཐོག་ལ་མོས་མཐུན་ཡོང་དགོས་ན་ཁོ་གཉིས་བར་ལ་གྲོས་མོལ་བྱེད་དགོས་ཡོད་རེད་པ། མ་གཏོགས་པའི་ཕར་ཚུར་ཡི་གེ་གཏོང་བ་ཙམ་གྱིས་འགྲིག་གི་མེད་དུས། ཨ་ནི་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁོ་གཉིས་བར་ལ་གྲོས་མོལ་བྱེད་རྒྱུ་དེ་ཚོ་ཐག་གཅོད་ཡོང་ཐབས་ཆེད་དུ། ཟླ་བ་2་ཀྱི་རིང་ལ་ཨ་ནི་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དེ་བྱེད་རྒྱུ་ཟེར་གྱི་རེད་པ། ད་ད་ལྟ་ཡིན་ན་མེ་འཕེན་མཚམས་འཇོག་འགྲོ་འདོད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙང་པ་ད་ཨ་མི་རི་ཀ་གིས་དེ་སྔོན་ཨ་ནི་ཅིག་དོན་ཚན་དགུ་བཏོན་པ་འདི་འདྲ་ཡིན་ན། ད་གཙོ་བོ་དེ་མེ་འཕེན་མཚམས་འཇོག་གི་བར་ལ་ཕར་ཚུར་གྲོས་མོལ་བྱས་ནས་ཐག་གཅོད་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན། དུས་ཚོད་ཐོག་ནས་བཤད་ན་ཉི་མ་60་ཡང་ན་ཟླ་བ་2་ཁོ་རང་ཚོ་དེ་ནང་བཀོད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་རེས་ཨི་རན་གྱིས་ཕར་ལ་ལན་འདེབས་ཀྱི་གྲོས་འཆར་བཏོན་པ་འདི་འདྲ་ཡིན་ན་ཨ་ནི་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་པ། གཙོ་བོ་དེ་ཐད་ཀར་ཨ་ནི་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་དེ་ཁོ་གཉིས་བར་གྱི་འགལ་བ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ཨི་རན་གྱིས་ད་རེས་ཕར་གྲོས་འཆར་བཏོན་རྒྱུ་འདི་ནང་ལོགས་ལ་ཨ་ནི་ཅིག་གྲོས་མཐུན་ཡོང་དགོས་ངེས་ཟེར་ཡ་ཅིག་རེད་པ། ད་དུས་ཚོད་ངེས་ཅན་འདི་ནང་ལོགས་ལ་ཡོང་ཟེར་ཡ་དེ་འདྲ་དུས་ཚོད་དེ་འདྲ་ཡིན་ན་ཉི་མ་30་ཡང་ན་ཟླ་བ་1་ཙམ་མ་གཏོགས་མེད་པ་ཟེར་གྱི་རེད་པ། དེ་ཡིན་དུས་ཨ་མི་རི་ཀ་གིས་ཚུར་བཏོན་པ་དང་ཁོ་གཉིས་བར་གྱི་དུས་ཚོད་ཀྱི་ཆ་ནས་ཡིན་ན་རེད། དེ་ནས་དམག་འཁྲུག་མཇུག་སྒྲིལ་ཐབས་ཀྱི་ཐད་ནས་ཡིན་ན་རེད། རང་བཞིན་གྱི་འགལ་བ་ཡོད་བསྡད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཨི་རན་གྱི་ད་ལྟ་དམག་དཔུང་IRGC་ལབ་ཡ་འདི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཨ་མི་རི་ཀ་ལ་གདམ་ཁ་གཉིས་མ་གཏོགས་མེད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་ཅིག་ཕར་ལ་ལན་འདེབས་ཟེར་ན་རེད། ཡང་ན་ཅིག་རྫི་སྟངས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་གདམ་ཁ་གཉིས་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་གི་དམག་འཁྲུག་འདི་མཇུག་ཡོངས་སུ་སྒྲིལ་རྒྱུ། ད་མཇུག་ཡོངས་སུ་སྒྲིལ་རྒྱུ་དེ་ཁོ་རང་ཚོ་གི་གྲོས་འཆར་ནང་ལོགས་ལ་བཏོན་བསྡད་པ་དེ་ཆགས་ནི་མ་རེད། དེ་ཡིན་ཙང་དམག་འཁྲུག་འདི་མཇུག་ཡོངས་སུ་སྒྲིལ་རྒྱུ་ལ་ད་གདམ་ཁ་གཉིས་མ་གཏོགས་མེད་ཟེར་རྒྱུ་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་གདམ་ཁ་དང་པོ་དེ་ཅི་རེད་ཟེར་ཙམ་པ་གདམ་ཁ་དང་པོ་དེ་འདྲ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ཚུར་བཏོན་པའི་གི་ཆ་རྐྱེན་དེ་ཚོ་ཡིན་ན་ཨི་རན་གྱིས་ཁས་ལེན་ཐུབ་མེད་དུས། དེ་ནས་དེའི་ཁས་ལེན་ཐུབ་མེད་པ་ཡིན་ན་ཀྱང་ཨ་མི་རི་ཀ་གིས་ད་དེ་གི་ཐོག་ལ་ཤུགས་རྒྱག་ནས་དེ་མོས་མཐུན་མ་བྱས་པ་ཡིན་ན། དེ་ནས་ཨ་མི་རི་ཀ་གིས་དྲག་པོའི་ཐོག་ནས་ཨ་ནི་ཅིག་དེ་ཆི་ཟེར་དགོས་རེད། ཅིག་ཁས་ལེན་ཅི་ཐུབ་བྱེད་ཀྱི་ཡིན་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ཨ་མི་རི་ཀ་གི་གདམ་ཁ་དེ་ཨ་ནི་ཅིག་ད་ཨི་རན་གྱི་ཐོག་ནས་ཁས་རྩ་བ་ཉིད་ནས་ལེན་ཐུབ་མེད་པ་ཅིག་ཡིན་དུས། དེ་གི་ཐོག་ནས་ཨུ་ཚུགས་བྱས་ནས་ཨ་མི་རི་ཀ་འགྲོ་གི་ཡིན་ག་དང་། ཡང་ན་ད་ཨི་རན་གྱིས་ཕར་བཏོན་པའི་གི་ཆ་རྐྱེན་མང་པོ་ཅིག་ཡིན་ན་ཨ་མི་རི་ཀ་གིས་ཁས་ལེན་ཐུབ་མེད་དེ་དུས། ད་ཁས་ལེན་ཐུབ་མེད་པའི་གི་ཆ་རྐྱེན་དེ་ཚོ་ཨ་ནི་ཅིག་ཁོ་རང་གཉིས་བར་གྱི་བསམ་ཚུལ་དེ་ཚོ་མ་འདྲ་བ་ཡིན་ན་ཀྱང་ཨ་ནི་ཅིག་དམག་འཐབ་མཇུག་སྒྲིལ་ཐབས་ཀྱི་ཆེད་དུ་ཨ་མི་རི་ཀ་གིས་ཁས་ལེན་བྱེད་ཀྱི་ཡིན་ཟེར་རྒྱུ་རེད་པ། གང་ལྟར་དེ་འདྲ་གི་དང་གདམ་ཁ་གཉིས་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཨ་མི་རི་ཀ་གི་དམག་དཔུང་གི་ཐོག་ནས་ཨ་ནི་ཨི་རན་གྱི་ལ་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་ཨི་རན་གྱིས་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ། ཁས་ལེན་ཐུབ་མེད་པ་ཡིན་ན་ཀྱང་ཨ་མི་རི་ཀ་གིས་དེ་གི་ཐོག་ལ་མུ་མཐུད་ནས་ཨུ་ཚུགས་བརྒྱབ་ནས་འགྲོ་གི་ཡིན་ག་དང་། ཡང་ན་ཨི་རན་གྱིས་ཕར་བཏོན་པའི་གི་ཆ་རྐྱེན་འདི་ཚོ་ཨ་ནི་ཅིག་ཨ་མི་རི་ཀ་གིས་བསམ་གཞིག་བྱས་པའི་ཐོག་ནས་མོས་མཐུན་བྱེད་ཀྱི་ཡིན། དེ་མ་གཏོགས་གཞན་པ་འགྲོ་ས་མེད་ཟེར་དུས་ཙམ་པ། ད་དེ་མ་ཡིན་པ་གི་ཨ་མི་རི་ཀ་གིས་ཚུར་བཏོན་པའི་གི་ཆ་རྐྱེན་དེ་ཚོ་ཨི་རན་གྱིས་ཁས་ལེན་ཐུབ་མེད་པ། ཨི་རན་གི་ཕར་བཏོན་པ་དེ་ཚོ་ཨ་མི་རི་ཀ་ཁས་མ་ལེན་པ་ཡིན་ན་ཨ་ནི་ཨི་རན་གི་ཨ་ནི་ཅིག་ཁོ་རང་ཚོ་གི་ཆ་རྐྱེན་དེ་ཚོ་ཅིག་ཉུང་རུ་གཏོང་རྒྱུ་དང་དེ་ནས་ཕྱིར་སྣུར་བྱེད་རྒྱུ་མེད་པའི་གི་གང་ལྟར་དེ་རིགས་ཀྱི་བརྡ་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དོན་ཚན་14་བཏོན་པ་ནང་ལོགས་ནས་སྔོན་མ་དང་མི་འདྲ་བ་དམིགས་བསལ་གནས་ཚུལ་གཅིག་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་སྔོན་མ་ཡིན་ན་ཁོ་གཉིས་བར་ལ་གྲོས་མོལ་དེ་བྱས་བསྡད་དུས། ད་ད་རེས་ཀྱི་ཨི་རན་གྱིས་ཕར་བཏོན་པའི་གི་དོན་ཚན་14་ཅན་གྱི་ནང་ལོགས་ལ་ཆེས་གནད་འགག་ཆེ་ཤོས་ཡིན་པའི་གི་ཨ་མི་རི་ཀ་གི་དགོས་འདུན་བཏོན་བསྡད་པ་ཡིན་ཟེར་ན་རེད། ཨ་མི་རི་ཀ་གི་ཆ་རྐྱེན་ཟེར་ན་རེད། དེའི་བཀོད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ག་རེ་ཟེར་ཙམ་པ་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གནད་དོན་འདི་ད་རེས་བཤད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ག་རེ་ཧ་གོ་ཐུབ་རེད་ཟེར་ཙམ་པ། ཨ་ནི་ཨི་རན་གྱི་ཕར་ཆ་རྐྱེན་བཏོན་རྒྱུ་དེ་ལ་སྔོན་མ་དང་མ་འདྲ་བ་གི་འགྱུར་བ་ཆེན་པོ་ཞིག་སོང་བ། ད་རྐང་བཙུགས་ནས་ཨ་མི་རི་ཀ་གི་དེའི་ཆི་ཟེར་དགོས་རེད། ད་ཆ་རྐྱེན་འདྲ་མ་སོང་ན་གཙོ་བོ་ཅིག་ཡིན་དུས་དེ་ཨི་རན་གྱིས་རྐང་བཙུགས་ནས་ཁོ་རང་ཚོ་གི་ད་རེས་ཀྱི་དོན་ཚན་14་དེ་ཚོ་ལ་བཏོན་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་ཡིན་ན་དེ་སྔོན་ཨི་རན་གྱི་བླ་མེད་གཙོ་འཛིན་གསར་པ་འདི་གིས་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་འགུལ་འདྲ་དང་འབར་མདེལ་དེ་འདྲ་བཟོ་སྐྲུན་བྱེད་རྒྱུ་དེ་ཚོ་རྩ་བ་ཉིད་ནས་བློས་གཏོང་བྱེད་རྒྱུ་མིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མ་སོང་། དེ་ཡིན་ཙམ་པ་ད་དེ་ཚོ་དང་རང་བཞིན་གྱི་འབྲེལ་བ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་མ་ཡིན་པ་གི་གཞན་པ་དོན་ཚན་14་ནང་ལོགས་འགའ་འདྲ་ཡིན་ན་སྔོན་མ་བཏོན་པའི་གི་གནད་དོན་མང་པོ་ཅིག་ཡོད་བསྡད་པ། དཔེ་འདྲ་ཆ་བཞག་ན་འཛམ་གླིང་རྒྱལ་སྤྱི་གི་ཅིག་ཆི་ཟེར་དགོས་རེད་དམ། དྲག་རྒོལ་འདི་ལྟ་བུ་མི་བྱེད་ཡ་ལ་མ་འོངས་པ་ལ་ཅིག་འགན་འཁུར་དགོས་ཟེར་ཡ་འདྲ་དང་། དེ་ནས་ད་ལྟ་གཏོར་རྒོལ་ག་ཚོད་གཏོང་མིན་དེ་ལ་ཚབ་འཇལ་དགོས་ཟེར་ཡ་འདྲ་དང་། དེ་ནས་དེ་བཞིན་གྱི་གཞན་པ་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་ཨི་རན་གྱི་ཆི་ཟེར་དགོས་རྒྱུ་ནོར་མང་པོ་ཞིག་བཀག་སྡོམ་བྱས་ཡོད་དེ་ཚོ་ད་མར་གློད་རྒྱུ། དེ་ནས་ཨི་རན་གྱི་ཐོག་ལ་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ་དེ་ཚོ་ལྷོད་ཡངས་གཏོང་རྒྱུ་འདྲ་དང་། ད་དེ་འདྲ་གི་གནད་དོན་མང་པོ་ཡོད་པ་དང་། ལྷག་པར་དུ་ད་རེས་ཀྱི་གནད་དོན་འདི་ནང་ལོགས་ལ་གཙོ་བོ་གཅིག་འདྲ་དེ་ཡིན་ན། འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡ་འདི་གི་བཀག་སྡོམ་དང་འབྲེལ་བ། ཨ་མི་རི་ཀ་གིས་ད་ལྟ་གི་ཆུ་གི་ཐོག་ལ་བཀག་སྡོམ་བྱས་བསྡད་པ་དེ་དང་འབྲེལ་བ། ད་དེ་ཚོ་མེད་པ་བྱེད་དགོས་ཟེར། དེ་ནས་ཆི་ཟེར་དགོས་རེད་ཅིག་ད་གྲོས་མོལ་དེ་ཡག་པོ་རེད་ཟེར་ན་ཁོ་རང་ཚོ་གི་ཡིན་ན་ཧོར་མུ་ཛི་དེ་སྒོ་ཕྱེ་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་ཡིན་པ་མ་ཟད་དེ་ནས་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་ཡ་རེད་མ་གཏོགས་པའི་གི་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་པ། ད་ལྟ་ཡིན་ན་ཨི་རན་གྱིས་ཀྱི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཁས་ལེན་གི་མེད་པའི་གི་གནད་དོན་འདྲ་ཅིག་ཨ་མི་རི་ཀ་གིས་ཡིན་ན་ད་ད་ལྟ་མེ་འཕེན་མཚམས་འཇོག་བྱས་ནས་ཕར་དུས་ཚོད་དེ་ཕར་འགྱངས་གཏོང་ཡིན་ཟེར་ནས་བཤད་ནི་རེད་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་གི་ཅིག་ངོས་འཛིན་མེད་པའི་གི་དེ་འདྲ་གི་གནས་ཚུལ། རྒྱུ་མཚན་དེ་ཁོ་རང་ཚོ་གིས་ད་ལྟ་མེ་འཕེན་མཚམས་འཇོག་ལ་ངོས་འཛིན་བྱེད་ཀྱི་མེད་པའི་རྒྱུ་མཚན་གྱིས་ཨ་ནི་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་ཡ་ཅིག་མ་གནས་སྐབས་རིང་ལ་དེ་འདྲ་མཚམས་འཇོག་དོ་གང་ཡང་མི་དགོས། དེ་ཡོངས་སུ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་གནད་དོན་ཙམ་མ་ཡིན་པར་ལེ་པ་ནོན་ནང་ལོགས་ལ་ད་ལྟ་ཨི་ཟི་རལ་དང་ཧ་ཛི་བོ་ལ་དེ་ཚོ་དྲག་རྒོལ་དྲག་མོ་བྱེད་རེས་བྱེད་དུས་དེ་ཚོ་ཡང་ཡོངས་སུ་མཇུག་སྒྲིལ་དགོས་ཀྱི་ད་དེ་ཚོ་དེ་འདྲ་གི་ཐོག་ནས་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་ནང་ལོགས་གཙོ་བོ་གཅིག་དེ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡ་འདི་ཨ་ནི་ཅིག་ཨི་རན་གྱིས་ད་ལག་ཆ་འདྲ་མ་སོང་ན་གཙོ་བོ་གཅིག་བཟུང་ནས། ད་གལ་སྲིད་གྲོས་མོལ་དེ་ཨ་ནི་ཅིག་མ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་གི་ཐོག་ལ་ད་ཅིག་ལས་དྲང་མོ་ཅིག་བྱེད་རྒྱུ་ཡིན་ཟེར་སྟངས་འཛིན་དོ་ད་དེ་འདྲ་གི་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་དེ་ལས་ཅིག་རང་བཞིན་གྱི་ངོས་ལེན་བྱེད་མི་སྲིད་པ་དེ་གསལ་པོ་ཞེ་པོ་འདྲ་ཅིག་ཁོ་རང་ཚོ་གི་ཆ་རྐྱེན་གཙོ་བོ་དེ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་དེ་འདྲ་གི་གནད་དོན་མེད་པའི་གི་དེ་འདྲ་ཡིན་དུས་དེ་ལེན་ཐབས་མེད་པ་ཡིན་པ་ཡིན་ན་ད་དེ་ཨི་རན་གྱིས་ཕར་བཏོན་ཚར་ཚར་ཡིན་དུས་ཌོ་ནལ་ཊམ་ཕ་གནད་དོན་དེ་དང་འབྲེལ་བའི་ཐོག་གསར་འགོད་པ་འགའ་སྐད་ཆ་དྲིས་དུས་ཁོ་རང་གིས་ད་ལྟ་སྐད་ཆ་བཤད་འཇུག་དང་ཨ་ནི་སྤྱི་ཚོགས་དྲ་རྒྱ་ཐོག་བཀོད་རྒྱུ་ཡིན་ན་ཨ་ནི་ཨི་རན་གྱིས་ཚུར་བཏོན་པའི་གི་ཆ་རྐྱེན་དེ་ཚོ་ཡིན་ན་ཕལ་ཆེར་ཁོ་རང་གིས་ད་ལྟ་ཅིག་ཚོད་དཔག་བྱས་པ་ཡིན་ན་ཨ་ནི་ཁས་ལེན་ཐབས་མེད་པའི་གི་གནད་དོན་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ། དེ་ཡིན་དུས་གལ་སྲིད་ཨི་རན་གྱིས་ད་རུང་མུ་མཐུད་ནས་སྤྱོད་པ་ངན་པ་འཁྲབ་པ་ཡིན་ན་ཨ་ནི་ཁོ་གིས་ད་དྲག་རྒོལ་དྲག་མོ་བྱེད་ཀྱི་ཡིན་ཟེར་སྔོན་མ་ནས་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་སོང་། དེ་ཡིན་ཙང་མ་ད་གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་མ་གཏོགས་བཟང་བའི་ཆ་ནས་འགྱུར་བ་འགྲོ་གི་མེད་པ། དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་ཨི་རན་གྱིས་ཕར་བཏོན་པའི་གི་ཆ་རྐྱེན་ཟེར་གི་རེད་བ། ད་དོན་ཚན་14་ཅན་གྱིས་བཏོན་པ་འདི་གི་དུས་ཡུན་འདྲ་དེ་ཡིན་ན་ད་ཟླ་བ་གཅིག་གི་ནང་ལོགས་ལ་ཨ་མི་རི་ཀ་གི་དེ་ནི་ཆི་ཟེར་གི་རེད་གོ་ཅིག་དེ་དང་འབྲེལ་བའི་གི་ཅིག་ཐག་གཅོད་ག་རེ་ཡིན་པ་དེ་ལ་བྱེད་དགོས་ཀྱི་རེད་མ་གཏོགས་པའི་གི་དེ་ནི་དེ་དུས་ཚོད་དེ་ཡོལ་ཚར་བ་ཡིན་ན་དེ་ནི་དེ་འདྲ་གི་གནད་དོན་མེད་ཚུལ་ཟེར་ན་མི་འདུག་གང་ལྟར་ཨི་རན་གྱིས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཅིག་ཤོད་གནས་ཚུལ་སོང་ང་ཚོ་ཉག་ཏག་དང་ཡང་ལོག་ཤོང་དང་ནས་ཟེར་བ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།